འདི་ས་ལ་ཡ་ས་རེད། ལྷུང་གི་རེད། རེད། ཅིག་འབུད་རྗེས། ཡ་འབུད། སྲང་ཁྱེར་དུ། སྲང་ཁྱེར་དུ། ང་སྤུན་པོ་ཚོ་སྙན་སོང་འདི། མེད། སྤུན་པོ་ཚོ་ཁུར་ཁོས་སྙན་བ་དགོས་ཟེར་གི་མི་ཟེར། ད་སྤུན་པོ་ཚོས་སྙན་བ་མི་བཟོ་རྒྱུ་མ་རུང་། སྙན་བ་མི་ཅི་ཟེར་བཟོ་ཟེར། ཏང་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 ། ཁྱོད་སྤུན་པོ་བཟོ་ཤེས། ཁྱོད་སྤུན་པོ་བཟོ་ཤེས། བཟོ་མི་ཤེས་སོང་། རང་ང་གཉིས་ཉུང་དྲགས་རེད། ཉུང་དགོས་ཟེར། ད་ཨ་སོ་འདྲ་ཅི་འགྲོ་ཞེས་ཨི་ཕ་དེ་ཀར་ཕ་དེ་ཀ་ཙེ་འགྲོ་མི། ད་ཚང་མ་ལང་མི་ལང་ཧ་གོ་ལང་ཅི་ཟེར། སེམས་པ་བདེ་མོ་འདུག་ཉི་མ་འགུ་དགུང་བ། སེམས་ཏིབ་ནོ་ད། འདི་བཟོ་ལ་རེ་ཁ་སྤུན་པོ་བཟོ་ཁ། སྤུན་པོ་བཟོ་ཁ་ཆེ་རེད། འདི་བཟོ་ཁ། འདི་བཟོ་ཤེས་དགོས། འདི་མི་ཚང་མ་བཟོ་ཤེས་ཡོང་། ཤེས་གོ། ཁ་ལེ་བ་བཟོ་ཉོ་བ་བཟོ་སྤུན་པོ་བཟོ་ས། ཨོ་རྒན་ཁོ་ཉོ་ས་རེད། ཨོ་ཁ་ཆེ་དེ་ལོ་སར་ཁ་ཆེ། དེ་འདི་རྒྱག་རྒྱག་ངོ་ངོ་ནང་ནི་ཀི་ཀ་བཟོ་ཁར་དེ་རྒྱག་ཀི་ཀ་ཡ་གི་དེ་བཟོ་ལོ་བ་གྲོ་བ་ཟེར། ངོ་ངོ་བཟོ་ཁར་ཟེར། འདི་ལོ་དང་། རྒན་ཁ་དྲོ། ཡ་ཡིན་ཡ། ཧོ་ཡ་དེ་རིང་ཡིན་འདི། ང་རེ་སྤུན་པོ་ལས། གཉེན་གྱི་ལས་དགོས་ན་སོང་ཞིག་ཡ་ཡིན་ཡ། འདི་སྤུན་པོ་ལས་ན་སྤྲང་མོ་ཡག་ཟེར་ཧ་ལས་ཟེར། ཅི་ནས་ང་ཚོའི་བོད་ཀྱི་རིག་གནས་གཉིས་ནས་ཡོང་དགོས་ན་ཡིན་ན་གླིང་ཁ་ཤིས་པ་གི། དེ་གནའ་སྔ་ཆུ་སྤུན་པོ་ཧ་ལས་པ་སྤྲང་མོ་གདོང་མྱོང་ཞིག་གནའ་སྔ་མོ་ལས་ད་རེད་གི། གནའ་སྔ་མོ་ཕལ་ཆེར་ལོ་རོ་ན་ཡིན་ན། 1960ལོ་ཅིག་70ལོ་ཡས་མས་ལ་ཧ་ལས་པ་གི་གདུང་རེད་འདི། ད་སོང་ང་སྐད་ཆ་ཅིག་འདྲི་ཡིན་འདི། ལས་ཤིམ་ཁོ་མི་ཟོས་ས་མ་རུང་། ཕལ་ཆེར་ཡོད་ཀྱི་མ་རེད། ཁོ་ཚོ་ན་ཡིན་ན་ཆུ་ཤིང་ཀུན་སྤྲང་མོ་གདུང་བཞི་རེད་མ་གཏོགས་ད་ལྟ་ལས་ཤིམ་ཕལ་ཆེར་ཡོད་མ་རེད། གདུང་འདི་དེ་རིང་ཁྱེད་ཚོ་འདི་འདྲ་བརྙན་ལེན་ཐུབ་ཀྱི་འདི་དཔེ་མ་སྲིད་ཡག་པོ་ཡོད་རྒན་ཁ་དྲོ་ཁ་དྲོ། བཀའ་དྲིན་ཆེ། ང་ཚོ་མགོ་ནས་མཇུག་ཡག་མོ་ཅིག་ལེན་ཡོང་ཨ། ཨོ་ཡོད། རེད། ད་བ་ནི་མ་ལེན་འདྲ་རེད། རེད་ད་འདྲ། ད་བཟོ་གི། ཨོ་ཡོད། ཨོ་ཡོད་རྒན་ཁ་དྲོ། 查阅资料发现，口弦琴是人类拥有的第一件乐器，而在青藏高原上，口弦琴也并不少见，在甘南地区、嘉绒地区都有很好的传承。但是对于我们来说，是第一次见到并记录下口弦琴制作的全过程。 ཁྱོད་ཚོ་ཕ་ཡུལ་དུ་སྨྱུག་མ་ཡོད་ཨ་རེད། ཕ་ཡུལ་ནི་སྨྱུག་མ་ཡོད་མི་འདུག་ན་ངོ་། སྨྱུག་འདུག་རེད་ཟེར་རྒྱུ་དེ་ལོ་ཀོ་བཟོ་གི་ད་དེ་དེ། ན་ངོ་ང་ར་ཤེས་ཕ་ཕ་ཡིན། ཁ་སི་ཁ་ཀོ་ཀོ་ར་འགྲོ་དེ་བེག་གི་སྨྱུག་མ་བེག་གི་བཙུགས་དེ་འདི། བཟོ་ཟེར་སྤྲོད་ཡོད་ཟེར་མི་སྲིད་ངས་ང་ཡོད་ངོ་ཅི་ངས་མི་ཤེས་སྨྱུག་མ། མགོ་ཀོ་ཀོ་འདྲ་ཅིག་བཟོ་དགོས། 老左姐埋头开干，专注于手上，似乎不愿与我多说，但是。 གནའ་སྔ་མོ་ཁྱོད་ཆུང་ཆུང་དུས་ལ་བཟོ་ཤེས་མང་པོ་ཡོད་ཀྱི་རེད། གནའ་སྔ་བཟོ་མང་པོ་ཡོད། ད་ཙམ་མི་འོ། དེ་དུས་བཟོ་ཚར་དུས་ལ་ནང་ཙ་ཞིག་ནང་ལ་མི་འདྲ་རྩེད་མོ་རྩེ་རེད་དང་དང་དང་ཞིག་ད། ང་ཉང་ཆུང་ཆུང་ལོ་6་བདུན་བརྒྱད་ཀོག་ཞིག་འདུག་འོ་ཞིག་ད། དེ་མི་ཤེས་པ་ཅི་བྱས་ང་ད་དེ་ཀོག་གྲོང་འདུག་འོ་ཞིག་ད། མེ་སུ་རྒྱུ་ད་ལས་ཀི་ལས་ཆེད་སོ་དེ་ར་འདྲ། དེའི་འདྲེ་ཚུར་ལོ་ལོ་འཛང་གི་སུ་འདུག་འདུག་ཞིག་ད། པུ་པུ་ནི་མི་མི་ཉོ་མི་གཉིས་རེ་སང་རེ་ཡོད་ཞིག་ད་ན་ང་། སྐད་དེ་ད་དོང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 ་ཟེར་ཡོད་རུང་། ཧང་ན་ཧང་སྐད་ད་སྤུན་པོ་ཤི་དྲི་ཟེར་སྨྱུག་མ་ཤིང་ཀོ་ཅིག་རྩིས་དེ་རེད་འོ་ཞིག་ད། བཟོ་ཀ་ད་ནི་ར། བཟོ་ལོར་ནོ་མིན་འདི་ཅན་དོག་ལན་གི་ཨེ་ད་སྐད་ཤོག་དེ་འུང་ཤ་ལོ་བཟོ་དགོས་རེད། གི་སྤུན་པོ་པི་ཅི་ཟེར་གི་རེད། ཨ་དེར་པི་ཅི་ཅི་ཟེར་ཨ་ཅི། ཨ་དེར་པི་ཅི་ཟེར་གི་རེད། ང་ཅི་ལེན་བ་རེད། ང་ཚོས་ཅི་འདྲ་ལས་ཤིང་གི་ད་ལྟ། མ་ན་ཚི་ག་ལ་གཉིས་འཐེན་གི་དང་འདྲ། དེ་རེད། 民间故事里，一个女孩用口弦琴传递出的绝密信息，导致了末代赞普被刺杀。在当地老人的记忆中，口弦琴是生活中少男少女表达情愫的载体。在音乐史中，口弦琴是每个民族都有的古老乐器，可见口弦琴历史悠久，融于生活，传承广泛。但是，为什么在与潘作杰一同忙碌时，我会觉得口弦琴正在消亡？ ཚོ་ཐོན་འགྲོ་ས་རེད། ང་ད་ལྟ་རུ་དཀའ་མོ་ཡིན་ས་རེད་གོ། བཟོ་དཀའ་མོ་ཅིག་རེད། བཟོ་དཀའ་མོ་ཞིག་རེད། ད་ནི་ལྟ་བདེ་མོ། ནི་སོ་ལི་ཅན་ཅི་འདྲ་རེད། སོ་ལི་ཅན་ནི། སོ་ལི་ཡག་གི་ནི། སོ་ལོར་སོ་ནོམ་གྲང་མོ་དགོས་དར། སྙུང་བ་འདི་ནི་སྙུང་བ་ལོར་གྲང་མོ་འདི་ལས་ལ། འདི་ངོར་བཟོ་ས་འདི་རེད། སྙུང་བ་འདི་འདི་གྲང་མོ་གདོང་དུ་དེ་འདི་ལས་ལང་གྲང་རེད། ད་ད་མ་ཞིག་ནི་རེད་འདྲི། རེད་དེ། ང་དེ་དྲ་ཞིང་ག་དེ་དང་ཏོང་ཏོང་ཏོང་། ད་རེད་ཚ་རེད། ཨ་ནི་ང་དེ་ཅི་གོ་ཆོད་ས་རེད། ཅི་འདི་དུ་ཅི་གོ་ཆོད་ས་རེད་ག་དུ། དེ་ད། དེ་ནི་ང་ནི་འདི་ལ་མང་ཤོས་སྣུམ་ཤོས་འདྲ་རེད། རེད། ད་གི་ནོར་ལ་ཡ་ས། མེད་མེད། མང་ཞིག་ཚ་ཞིག་ཁོ་མི་ཆ་ཞིག་ཕན་སོ་ཕན་ཐོགས་ཞིག་རེད་གོ། དྲག་ས། དྲག་ས། ང་དྲག་ས། ཚ། ཚ་ཚ་ཞིག་ཤོག་ད་མི་སོ། ཚེ་ཐོན་ཐོན་ན། ཚེ་སོང་ན་མི་རག་རེད་རུང་ང་། མི་རག་རེད་ཨང་། ཨོ་ད་ནི་དེ་ག་ལེ་ག་ལེ་ཁོ་རང་ཉི་མ་གི་ཕན་ཐོགས་འགྲོ་བཞིན་གོ། འདི་ཟེར་རེད་ན། ཨ་རེད་གི། ད་རེད་ཚར་རེད། ད་ང་ནི་ས་ཆ་ཞིབ་པོ་ཅིག་ཚིག་ཏུ་ཁྱོད་ང་ལ་ཅིག་སྤྲོད་རོགས་ཨ། བཟོ་ཚར་དེ་ལ་ཅིག་སྤྲོད་རོགས་ཟེར་གོ་དང་། འདི་འདི་ཁུར་ཏོ། འདི། ཨོ་ཚི་ཁ་ཡིན་སོང་། ཁ་ཚི་ཁ་ཨ་འདྲ་ཨ་འདྲ་རེད་ཁ། ཨ་འདི་ལ་ཡག་གི་ཨ་འདྲ་ཚི་བཟོ། ཨ་ན་འཇོག་ང་ད་སོང་རེད་ཟེར། ཨ་ན་འཇོག་ཨ་ར། ད་ཁྱོད་ཀྱིས་སྤྲོད་རོགས། རྩ་བ་ནས་སྤྲོད་ཤེས་ས་མ་རེད་ད་སོང་། ཨ་ནི། ཨ་འདི། འདི་སྤྲོད་ཤེས་གི་རེད་གོ། དོང་དོང་དོང་མི་སྲིད་ནི་དེ་ནི་གཞན་པ་ཆེ་བ་མ་རེད། ཚེ་འགྲོ་ཁ་ཤས་ཡིན་ཆི་ཟེར་སོང་ཚེ་ཆོག་འདུག་ཟེར་རྒྱུ་རེད། ཚེ། དེ་ད་སུ་སྤྲོད་ཤེས་དེ་ཆི་རེད། ཚེ་ས་ཞིབ་པོ་ཅིག་ཅིག་ས་ཞིབ་པོ་ལེན་ཁ་ཤས་ནི་རེད་ཟེར་འདུག་ད་རེ་ཅི་སྤྲོད་རེད་དོ་ང་ཅི་ད་རེད་གི་ད། དེ་རེད། ང་ཁ་ནས་ཅི་བཤད་ན་ཆོག་གི་སྤྲོད་ཆོག་རེད། ཅི་ཟེར་སོང་འདྲི་ཆོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཟེར་འདྲི་སོང་ནི་འདྲི་ཆོག་ཟེར། འདྲི་ཆོག་ཆོག་རེད་ཅི་འདྲི་སོང་འདྲི་ཆོག་ཟེར། ད་རུང་ཅི་ཡོད་གོ། ང་མིང་ལ་བློ་བཟང་དགེ་ལེགས་ཟེར་གོ། བློ་བཟང་དགེ་ལེགས་རྫིག་པོ་རེད་ཟེར་གྱི་བྲིས་འདུག་བྲིས་འདུག་ས་རེད། བློ་བཟང་དགེ་ལེགས་རྫིག་པོ་རེད། 其实，口弦琴可以弹奏的曲目有很多，但是因为主题都与爱情有关，唐作杰并不愿意对我弹奏。在拍摄过程中一直在思考，这样的技艺为什么会面临消亡？是因为技艺本身的有用感在消减？是因为匠人对技艺的珍贵不自知？是因为时代对技艺的不重视？还是因为……答案或许会有很多，还好，我们先记录了下来。